Bye. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel, another vlog. ང་ཚོའི་vlog འདི་ངེད་ཀྱི་ཧོ་ཊེལ་ནས་སི་ཊར་ཊི་བྱས་ཡོད། ངའི་བརྙན་ཐུང་ངའི་ལུག་སྐྱོད་འདི་ལ་ཨ་ནི་ཁྱེད་ཚང་མ་གལ་སྲིད་ལྟ་མེད་ན་ངའི་ཧིན་དི་vlog འདི་རེད། ཨ་ནི་do check out. ངའི་ལིང་ཌི་སི་ཀི་རིབ་ཤན་ནང་བླུགས་བཞག་གོ། ད་ལྟ་ང་བྷི་རེག་ཕ་སི་ཟ་ག་འགྲོ་ཡ་ཡིན། So yeah, let's go. Garlic sausage. Salad. Vegetable idli. Oh, idli, steamed rice cake. Sambar. མེ་ཌམ་ལགས་མོ་རང་ལེ་ཊི་རེད་ཤག་མགྱོགས་པོ་ཤོག་མོ་རང་ལེ་ཊི་རེད། ད་མ་ཡོང་མ་སོང་། ག་ཡིན་མ་ཡོང་མ་སོང་། ཡང་ངའི་སྐད་རྒྱས་སོང་། གར་ཟ་ས་རེད། དེ་ལ་གར་ཟ་ཁྱོད་སུབ་འགྲོ་བཏུང་ཡང་རྒན་གོག་འགྲོ་ཞུ་ཡ་ཁྱོད་ཀྱིས། Sorry. རྗེས་ཟ་དེ། ཅི་ཀིན་སུབ་འགྲོ་ཡ་དེ། ཁྱོད་ཏིས་རྒན་གོག་འགྲོ་ཞུ་ཡ་ཏིས་རྒན། ད་ཧི་བ་ལ། དེ། ང་ད་དགའ་སྐྱོ་ཡིན་ད་ཡ་ཞོགས་པ་ང་ཧོ་ཟ་འོར་ད་མ། རའིས་ཀར་ཌི་ཤ་ཞོ་གི་འབྲས། འབྲས་དང་ཞོ་མི་འདི་ཅ་ན་ཅཊ་ཅ་ན་ག་ཅི་ཅཊ་བཟོ་རྒྱུ། འདི་སུ་ཝིཊ་ལ་སི། ལ་སི་རེད་འདི། འདི་མ་ས་ལ་ཅཊ། མོ་གི་བི་ལོག་གར་རེད། ཁྱེད་ཚོ་གི། འདི་པའོ་རེད་ཤག་མོམ་བེ་མོམ་བེ་ར། མོམ་བེ་གི་ཞོགས་པ་བྷི་རེག་ཕ་སི། མིག་སི་ཝེ་ཇི་ཊེ་བལ། ཨ་ནི། ག་རེ། པའོ་མ་རེད་འདི། འདི་པའོ་མ་རེད། འདི་མ་ས་ལ་དཱལ་ཝ་ར། འདི་ཨ་ལུ་པི་ཡཱས། ཨ་ལུ་པི་ཡཱས་ཀྱི་བྷ་ཇི་ཡ། འདི་ནང་ལ་སྒོ་ང་འདུག་འདི་པོ་རིཇ་རེད་ཤག Garlic and basil. Hash browns. མཐོང་གོ་ར་མ་སྐྱེ། ཧ་ནི་ད་ད། གལ་སྲིད་ཁྱེད་ཚོ་ཧ་ནི་ཟས་ན་ཡོད་ཨ་ནི་དེ་ནས་ཁབ་ཏུ་ཨེ་འདྲ་དེ་ཨེ་འདྲ་ལྐོག་དེ་ངའི་བྷི་རེག་ཕ་སི་འདི་ལེན་ཡིན། ཡ་ད་ད་ང་ཚོ་ཨེམ་ཊི་ལ་འགྲོ་ཡིན། ཨ་ནི་མ་ཤི་ཏི་བ་ཏི་ལ་ལ་ལས་ཀ་ཁྱོད་ཡིན་ནི་བྱོས་ད་ར་ཆུ་བ་ག་ཅིག་ལས་ཀ་འགྲོ་བྱོས། ད་ད་ལྡི་ལི་ག་ཅིག་གནམ་གཤིས་ཡོད་ཏག་ཏག་འགྲོ་བྱོས་འདུག་ད་ང་ནི་གྲང་མོ་ཡོད་ཡོད་རེད་བསམ་སོང་ད་ར་འདི་གྱོང་ཁ་ཆེན་པ། ཨོང་སུ་ནག་པོ་དང་དཀར་པོ་ཅིག་ཉོ་ཡ། ཉོ་མགྱོགས་མགྱོགས་ཉོ་ཨོང་སུ་ཅིག་ད་འགྲོ། ཨ་མ་ཨེམ་ཊི་ལ་ད་ཡོད་ཡ་ཅིག་རེད་ཤག་ཟང་ཟིང་ཚ་ལ་ཨ། ཟང་ཟིང་ཡོད་ཚོགས་འདི་གའི་ཨ་མ་ཀ་རའུ་ཌི་ལ། ཨམ་ཅོག་ཚ་ལ། ཚ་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 ཚ། ཁོང་གིས་འགྲོ་འགྲོ་ཇོ། ཁོང་ནང་ལ་ད་ག་ཡིན་བའི། ཉ་ལ་སྟ། I'm sorry, I'm sorry. ད་ང་ཚོ་མེ་ཊོ་སླེབས་ཡོད། ཨ་ནི་ད་འདི་ནས་འགྲོ་ཡིན། མོལ་ལ་སི་ལེག་སི་ཊི་མོལ་འགྲོ་ཡིན། Yes. མེ་ཊོ་ད་དེ་འདྲའི་འཚང་ཁ་ཚོགས་འདུག་ཡོད་འཚང་ཁ་ཚོགས་འདུག་ད་ཁ་རེ་ད་མ་ཁྱོད་རང་སྐྱོར་ཞུ་ལྡི་ལི་ལ་ཁ་རེ་ཁྱོང་འདུག་ད་རླུང་ཡོད་རླུང་ཡོད་ཚོར་འདུག་རླུང་ཡོད་ཚོར་འདུག་ཨ་ནི་ད་ཁོ་ཚང་མ་ཧང་སང་འདུག་ཡོད་བལྟ་གི་འདུག་ཁ་ལ་ང་མའིག་བེད་སྤྱོད་བྱེད་དེ་ཡོད་ར་ཨ་ནི་ཁོ་ཚོ་ཁ་ཆེ་བོ་རེད་བསམ་གྱི་ཡོད་ཟེར། མོལ་ནང་ལ་འབྱོར་སོང་སི་ལེག་སི་ཊི་མོལ་ལ། གནམ་གཤིས་བས་འདི་གྲང་མོ་མི་འདུག་ད་རྒྱ་འདི་ནས་འཛུལ། ད་ང་ཚོ་ཤོ་པིང་བྱ་རྒྱུ་རེད། ང་ཚོ་ཐོང་ལྟ་བ་སོང་སོང་། ད་ནི་རྐང་ཁྱི་ལ་ང་ཞིག་འདི་ལྟ་ག་ཞིག་ར། འོད་ཆེན་པོ་རུ་མཐོང་སོང་། ད་ནམ་རྒྱུན་34་རང་རེད་ངས་བྱོས། སེམས་ཤུགས་སེམས་ཤུགས་ཆུང་བ་ཅིག་ཁྱེར་ནས་ང་ཞིག་ཊ་རའི་བྱེད་དགོས་སོང་སོང་། ཆེ་ཊ་རའི་བྱེད་མ་གོ་ཡོད་དེ་ཀམ་ཕོར་ཊེ་བལ་བྱོས་ར། དེ་བོ་དེ་ཆེ་མི་འདུག་ཇིན་སི་ཊའིཊ་ཊའིཊ་ཅིག་ཡོད་འགྲོ། འདི་འགྲོ། འདི་འགྲོ་ཕི་ཊིང་ཞིག་ཡོད་ར། དེ་བོ་ཞིག་རོང་ནས་མི་འདུག་ཡོ། ཨ་ནི་ངས་ཕ་ལོབ་རེད། འདི་ཕ་ལོབ་ཆགས། ཨ་ནི་འདི་གོ་དུང་ལས་ཀ་བྱེད་པ་འདི་སིལ་བུ་འགྲོ་ཞིག་འདུག་ཨ་ཡ། ངོ་སམ་སྟ་གོ་ཡོད། ནང་ལོགས་པུ་ར་ཊ་རན་སི་པེ་རེན་ཊི་འགྲོ་ཞིག་པུ་ར་མཐོང་གི། ཕ་ལོབ་རེད། ད་ཡོ་ཡ། ང་ནམ་རྒྱུན་དུ་གོ་དུང་ཡོ་སའི་ཛི་34་གང་གོར་ལ་ས། ད་འདི་ག་ཚོད་ཧྲོ་ག་36། 36་འགྲོ་ད་ང་ལབ། དེ་ལེན་ཐི་ཡོ་ཡ། ཏིས་ཆེ་ར་ཤི་ཡོད། ལན་དེ་ཚོ་ཏིས་རིང་དྲགས་ཤག་ཡིན་ནའི་still it's okay. ལན་ད་ཏུ་བེ་ར། ཨ་ནི་འོན་ཅུ་འདི་ལྟ་ཡིན། ཊ་རན་སི་པེ་རེན་ཊི་འོ་རེད་ཤག་ནང་ལོགས་ག་ཅི་གྱོན་ར། གྲོད་ཁོག་ལྟོགས་བསྡད་ཤག་ང་ད་ཡོད་སྒོའི་ཁོ་ལོག་ལ་བྱེད་དོ། ད་ཁ་ལག་ཟ་འགྲོ་ཡིན། སྒང་ལ་འདི་ཕུཌ་ཀོར་ཊི་དེ་འགྲོ་ཡིན། ཨུ་ཏ་ཨུ་ཏ། Finally, ཁ་ལག་is here. ཏན་ཏན། མཉམ་པ་རེད། གྲོད་ཁོག་ཡོད་ལྟོགས་སོང་། ད་ཁ་ལག་ཟ་ཡིན། Okay guys, ད་ད་ལྟ་རང་རུམ་ནང་འབྱོར་སོང་། ཨ་ནི་མགྱོགས་པོ་མགྱོགས་པོ་དུག་ལོག་ཅིག་ཅན་ཕྱིན། ད་བརྙན་ཐུང་འདི་དེ་ག་རང་མཚམས་བཞག་དགོས་བསམ་སོང་། ད་སང་ཉིན་མཇལ་ཡོང་ཚང་མ་ལོ། So yeah, སང་ཉིན་ང་ཚོ་ཇེ་པུར་ལ་ཐོན་འགྲོ་ཡ་ཡིན། ཨ་ནི་རང་ཚོ་ལ་ངེད་ཀྱི་ཝི་ལོག་ནང་སྟོན་གྱི་སྟོན་གྱི་ཆོག་གོ། Yeah, so that's it for today's vlog. ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཡ་སེམས་ཅན་གནང་གོ། Bye. Thank you for being here. बहुत बहुत धन्यवाद।